མཚན་ཉིད་དང་རབ་ཏུ་དབྱེ་བ་སོ་སོའི་རྣམ་གཞག་གོ་གསུངས། དེ་ནང་ནས་དང་པོ་ནི་ད་ལྟའི་སྐབས་དོན་དེ་ས་བཅུ་རེད་དེ། དེ་ནས་སྐབས་དོན་གྱི་ས་བཅུའི་རྣམ་གཞག་གཏན་ལ་འབེབས་པ་ལ། ཐེག་པ་གསུམ་ཀ་གི་ས་བཞིའི་ངོ་བོ་འདྲ་ཅིག་རགས་རིམ་ཙམ་ཞིག་དང་པོ་གསུངས་འདུག་དེ་ཡིན་དུས་ངོ་བོ་ངོས་བཟུང་དུས་དང་པོ་ནི་ཡོན་ཏན་ཁྱད་པར་ཅན་གྱི་རྟེན་བཤད་པའོ་ཞེས། དེ་ཡིན་དུས། ས་ཟེར་རྒྱུ་དེ་གི་དངོས་མིང་འདྲ་དེ་ནི། དེ་ནི་འཇིག་རྟེན་ཡོངས་གྲགས་ཀྱི་ས་གཞི་ཆེན་པོ་འདི་ལ་རྩི་ཤིང་ནགས་ཚལ་ལ་སོགས་པ་དེ་ནི་མི་རྒྱུ་བ། དེ་ནི་སྣོད་འདི་སོགས་དང་རྒྱུ་བ་སེམས་ཅན་གྱི་རིགས་དེ་གཉིས་ཀ་བརྟེན་ས་ཡིན་པའི་གི་ཆ་ནས། དེ་ནི་ད་ལྟ་འདི་གི་ས་གཞི་དེ་ད་དངོས་མིང་འཇུག་ས་གི་ས་དེ་དེ་རེད། དེ་ནས་དེ་ལ་དེ་འདྲའི་ད་ལྟ་རྒྱུ་མི་རྒྱུ་གི་དངོས་པོ་གཉིས་བརྟེན་བསྡད་པ་དེ་འདྲ་བ་རྒྱུ་མཚན་དུ་བྱས་ནས། དེ་ནས་རྟོགས་པ་ཕྱི་མ་དང་ཡོན་ཏན་གཞན་གྱི་རྟེན་བྱེད་པའི་ཆ་ནས། དེ་ནས་ད་ལྟ་ཐེག་པ་གསུམ་གྱི་གང་ཟག་གི་རྒྱུད་ཀྱི་ལམ་གྱི་ཉམས་ལེན་དེ་ལ་ཡང་ས་ཟེར་ནས་མིང་དེ་འདྲ་བཏགས་སོང་རེད་དེ། དེས་ན་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པའོ། དཔེར་ན་ད་མཐོང་ལམ་མཉམ་གཞག་ཡེ་ཤེས་ལྟ་བུ་ཅིག་རང་རྒྱུད་ལ་མངོན་དུ་འགྱུར་འོང་ཁ་བྱས་ན། དེ་ནས་དེ་ལ་བརྟེན་ནས་རྗེས་ཐོབ་ཏུ་ཡོན་ཏན་བརྒྱ་ཕྲག་12་སངས་རྒྱས་བརྒྱ་ཡི་ཞལ་མཇལ་བ། ཏིང་ངེ་འཛིན་བརྒྱ་ལ་བརྒྱ་ཐོབ་ཅིང་དེ་ལ་སྙོམས་པར་འཇུག་པ་ལ་སོགས་པའི་ཡོན་ཏན་བརྒྱ་ཕྲག་12་སོགས་ཀྱི་ཡོན་ཏན་དེ་རྣམས་དེ་ལ་བརྟེན་ནས་འབྱུང་ཞིང་། ཡོན་ཏན་དེ་དག་དེ་ལ་བརྟེན་དུ་དགོས་མཁན་ཞིག་ཡིན་པས་ན་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པའོ། དེ་སྤྱིའི་ངོ་བོ་འདྲ་རེད་འདུག་དབྱེ་ན་གཉིས་ལས། མོས་པས་སྤྱོད་པའི་ས་ཡི་མཚན་ཉིད་ནི། དེ་ཀུན་མཁྱེན་གྱི་སྐབས་འདི་ཡང་རྟོགས་པ་ཕྱི་མ་དང་ཡོན་ཏན་གཞན་གྱི་རྟེན་བྱེད་པ་ཟེར་འདུག་ལ། བརྟེན་དུས་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ་ཟེར་རྒྱུ་དེ་ནི་ད་དོན་དག་གཅིག་པ་འདྲ་ཅིག་ཡིན་ས་རེད། དེ་ནས་དབྱེ་ན་གཉིས་ལས། མོས་པས་སྤྱོད་པའི་ས་ཡི་མཚན་ཉིད་ནི། འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་གྱི་རྟེན་བྱེད་པའོ། མོས་པས་སྤྱོད་པ་ཟེར་རྒྱུ་དེ་ད་སྐབས་ཐོག་དེ་ཚོགས་ལམ་དང་སྦྱོར་ལམ། ཐེག་པ་གསུམ་ཀ་གི་ཚོགས་ལམ་དང་སྦྱོར་ལམ་གཉིས་ཀ་དེའི་ནང་དུ་ན་ལས་མོས་པས་སྤྱོད་པའི་ས་ཟེར་རྒྱུ་ནང་བསྡུས་པ་སྟེ། མོས་པས་སྤྱོད་པ་ཞེས་པའི་གོ་བ་ནི། བདེན་བཞིའི་ཆོས་ཉིད་མངོན་སུམ་དུ་རྟོགས་མ་ནུས་པར། དེ་ནས་ལུང་རིགས་མན་ངག་ལ་བརྟེན་ནས་བདེན་པ་བཞིའི་ཆོས་ཉིད་དེ་འདྲ་ཅིག་རེད་དྲན་ནས། བདེན་པ་བཞིའི་ཆོས་ཉིད་དེ་ལྐོག་གྱུར་གྱི་གཞལ་བྱ་ལྟ་བུ་ལ་བཞག་ནས་དེ་མོས་པའི་སྒོ་ནས་སྒོམ། མོས་པའི་སྒོ་ནས་སྤྱོད། མོས་པའི་སྒོ་ནས་བདེན་བཞིའི་ཆོས་ཉིད་ཡུལ་དུ་བྱེད་པའི་གནས་སྐབས་ཀྱི་ས་ཡིན་དུས་མོས་པས་སྤྱོད་པའི་ས་ཟེར་ཟེར། དེའི་གི་མཚན་ཉིད་ནི་འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་གྱི་རྟེན་བྱེད་པ། དེ་ནས་འཇིག་རྟེན་ལས་འདས་པའི་ས་ཡི་མཚན་ཉིད་ནི་འཕགས་པའི་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པའོ་གསུངས་རེད། འཕགས་པའི་རྒྱུད་ལ་ཡོད་ཟིན་པའི་གི་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ། དེའང་དབྱེ་ན་ཉན་ཐོས་ཀྱི་ས་དང་བྱང་ཆུབ་སེམས་དཔའི་ས་གཉིས་ཏེ། རིན་ཆེན་ཕྲེང་བ་ལས། དབུ་མ་རིན་ཆེན་ཕྲེང་བ་ལས། ཇི་ལྟར་ཉན་ཐོས་ཐེག་པ་ལས། ཉན་ཐོས་ས་ནི་བརྒྱད་བཤད་པ། དེ་བཞིན་ཐེག་པ་ཆེན་པོ་ལས། བྱང་ཆུབ་སེམས་དཔའི་ས་བཅུ་བསྟན་ཞེས། ཇི་ལྟར་ཉན་ཐོས་ཀྱི། དེ་ནས་ཐེག་པ་དེ་ཉན་ཐོས་ཀྱི་སྡེ་སྣོད་ལས། ཉན་ཐོས་ཀྱི་ས་དེ་ནི་བརྒྱད་བཤད་པ། འོག་ནས་འབྱུང་དཀར་པོ་རྣམ་པར་མཐོང་བའི་ས་ལ་སོགས་པ་བརྒྱད་བཤད་པ་ཇི་ལྟ་བ་དེ་བཞིན་དུ་ཐེག་པ་ཆེན་པོ་ལས་བྱང་ཆུབ་སེམས་དཔའི་ས་བཅུ་སྟེ་ཞེས་གསུངས་པ་ལྟར་རོ་གསུངས། དབྱེ་བ་རེད། དེ་ནས་གསུམ་པ་སོ་སོའི་རྣམ་པར་གཞག་པ་ལ་ཉན་ཐོས་ཀྱི་ས་དང་བྱང་ཆུབ་སེམས་དཔའི་ས་གཉིས་ཡོད་པ་ལས། དང་པོ་ཉན་ཐོས་ཀྱི་ས་ལ་བརྒྱད་ཡོད་པ་སྟེ། དཀར་པོ་རྣམ་པར་མཐོང་བའི་ས་སྟེ། ཉན་ཐོས་ཀྱི་ཚོགས་ལམ་རེད། རིགས་ཀྱི་ས་ཞེས་པ་སྟེ། ཉན་ཐོས་དེའི་འཕགས་པ་འོག་མ་གཉིས་ཀྱི་རིགས་ངེས་པའི་སྦྱོར་ལམ་གྱི་ས་དེ་རེད། བརྒྱད་པའི་ས་རྒྱུན་ཞུགས་རེད། སྲབ་པའི་ས་ཕྱིར་འོང་། འདོད་ཆགས་དང་བྲལ་བའི་ས་ཕྱིར་མི་འོང་། བྱས་པ་རྟོགས་པའི་ས་དགྲ་བཅོམ་པ། ཉན་ཐོས་ཀྱི་ས་ཞུགས་པ་ཕྱི་མ་གསུམ། དེ་ནས་རང་སངས་རྒྱས་ཀྱི་ས་དང་བཅས་ཏེ་བརྒྱད་དེ་ལ་ཉན་ཐོས་ཀྱི་ས་བརྒྱད་ཟེར་ལ་ཡང་གསུངས་རེད། དེ་ནས་འདི་ནང་ལས་ཞིབ་ཆ་བྱས་ན་ད། ཉན་ཐོས་ཟུང་བཞི་ཡ་བརྒྱད་ཀྱི་ས་མཚམས་དེ་ཤེས་ན་དེ་ནས་མིང་ཙམ་གྱི་གོ་བརྡ་འཕྲོད་འགྲོ་མི་འདྲ་ཅིག་རེད་འདུག་ལ། དེ་ཡིན་དུས། ཉན་ཐོས་ཀྱི་སྐོར་འདི་ལ་ཟུང་བྱས་དགོས་ན་བཞི་ཡོད་ལ་རེད། ཡ་བྱས་དགོས་ན་བརྒྱད། དེ་བཟོ་དུས། རྒྱུན་ཞུགས་འབྲས་གནས་དང་རྒྱུན་ཞུགས་ཞུགས་པ་གཉིས། ཕྱིར་འོང་འབྲས་གནས་དང་ཕྱིར་འོང་ཞུགས་པ་གཉིས། དེ་ནས་ཕྱིར་མི་འོང་ཞུགས་གནས་གཉིས། དགྲ་བཅོམ་ཞུགས་གནས་གཉིས་དང་བཅས་ཏེ་དེ་བརྒྱད་དེ་ལ་ཡ་བརྒྱད་ཟེར། གཉིས་རེ་བརྩི་འགྲོ་དུས་བརྒྱད་རེད། དེའི་ནང་ནས་ད་ལྟ་ཆོས་གྲགས་སྔོན་དུ་མ་སོང་བའི་རིམ་གྱིས་པའི་དབང་དུ་བྱས་དགོས་ན། རྒྱུན་དུ་ཞུགས་པ་ཟེར་རྒྱུ་དེ། རྒྱུན་དུ་ཞུགས་པ་ཟེར་རྒྱུ་དེ་སྤྱིར་བཏང་བྱས་ན། ཉན་ཐོས་ཀྱི་མཐོང་ལམ་སྐད་ཅིག་16པ་དེ་ ཐོབ་ཚར་ནས། ཁ་སང་མགོ་ནས་བཤད་འདུག་རྒྱུ་གི་སྒོམ་སྤང་དེ་ལས་འདོད་པའི་ཁམས་ཀྱི་སྒོམ་སྤང་ལ་སྐོར་དགུ། ཁམས་གོང་མ་གཉིས་ལ་དགུ་རེ་དགུ་རེ་ཟེར་ནས་དབྱེ་འདུག་རྒྱུ་དེ་འདྲའི་གི་ནང་ནས་འདོད་པའི་ཁམས་ཀྱི་ཉོན་མོངས་སྐོར་དྲུག་པ། དེ་ནས་སྤངས་མ་ཟིན་གྱི་བར་དུ་རྒྱུན་ཞུགས་འབྲས་གནས། དེ་ནས་ད་ཡོངས་གྲགས་ཕར་མངོན་པ་ལྟར་དུ་ཟེར་དགོས་ན། མཐོང་ལམ་སྐད་ཅིག་དང་པོ་ནས་སྐད་ཅིག་15་མན་ཆད། མངོན་པ་མཛོད་ལྟར་དུ་ཟེར་དགོས་ན། མཐོང་ལམ་སྐད་ཅིག་དང་པོ་ནས་སྐད་ཅིག་15་མན་ཆད་དེ། སྤྱིར་བཏང་བྱས་ན་རྒྱུན་ཞུགས་ཞུགས་པ་རེད་འདུག་ལ། ཆོས་གྲགས་སྔ་སོང་དམིགས་བསལ་རེད། སྤྱིར་བཏང་བྱས་ན་རྒྱུན་ཞུགས་ཞུགས་པ་ཟེར། དེ་ནས་དེ་མཚམས་ལས། འདོད་ཉོན་འདོད་པའི་ཁམས་ཀྱི་ཉོན་མོངས་སྐོར་དགུ་པ་དེ་སྤངས་ནས་འདོད་པ་ལས་འདོད་ཆགས་དང་བྲལ་འགྲོ་དུས། དེ་ནས་མ་རེད་གོ། འདོད་ཉོན་དྲུག་པ་དེ་སྤངས་ཚར་འགྲོ་དུས་ལན་གཅིག་ཕྱིར་འོང་བ། འདོད་ཉོན་དགུ་པ་སྤངས་ཚར་འགྲོ་དུས་ལས་ཕྱིར་མི་འོང་བ། ཁམས་གསུམ་ཆར་གྱི་ཉོན་མོངས་སྤངས་ཚར་འགྲོ་དུས་ལས་དགྲ་བཅོམ་པ་ཟེར། དེ་རིམ་གྱིས་པ་ཟེར་བའི་འགྲོ་སྟངས་ལྟར་དུ་ཟེར་འགྲོ་དུས་དུད་འགྲོའི་ཟེར་གྱི་རེད། དེ་ནས་དེའི་གི་ཐོག་ལ་ཅི་ཆོས་གྲགས་སྔོན་སོང་འདྲ་ཟེར་འོང་དུས་ལས། དེ་ནས་མཐོང་ལམ་གྱི་སྔོན་དེ་ན་ལ་སྒོམ་སྤང་དེ་འཇིག་རྟེན་པ་ཡི་ལམ་ལ་བརྟེན་ནས་སྤོང་རྒྱུ་ཡོད་འདུག་དུས། མཐོང་ལམ་མ་ཐོབ་གོང་ལས་འདོད་པའི་སྒོམ་སྤང་སྐོར་དྲུག་པ་དེ་སྤངས་ཚར་མཁན་གྱི་ཡོད་ན། དེ་ནས་དེ་ཚར་མཁན་དེ་མཐོང་ལམ་སྐད་ཅིག་དང་པོ་ནས་15་གི་བར་ལ་གནས་འདུག་སྐོར་ལས་ཕྱིར་འོང་ཞུགས་པ་རེད་འདི་རེད། དེ་16་པ་ཐོབ་ལས་དུ་མཉམ་དུ་ཕྱིར་འོང་འབྲས་གནས་རེད་འགྲོ། དེ་ནས་འདོད་ཉོན་དགུ་པ་ཡོངས་སུ་རྫོགས་པ་དེ་མཐོང་ལམ་གྱི་སྐབས་སྔོན་ལ་སྤངས་ཚར་བསྡད་ཡོད་ན། མཐོང་ལམ་སྐད་ཅིག་དང་པོ་ནས་15་གི་བར་དེ་ལས་ཕྱིར་འོང་ཞུགས་པ་དང་། མཐོང་ལམ་སྐད་ཅིག་16་ལ་གནས་ལས་དུ་ཕྱིར་འོང་ཕྱིར་མི་འོང་ཟེར་གོ། ཕྱིར་མི་འོང་འབྲས་གནས་རེད་འགྲོ་རེད། འོ་ད་དེ་འདྲ་ཟེར། དེ་ནས་ཁམས་གསུམ་ཆར་གྱི་ཉོན་མོངས་སྤངས་ཚར་འགྲོ་དེ་ལས་དགྲ་བཅོམ་པ་ཟེར་མི་འདྲ་ཟེར་འགྲོ། ད་སྤྱི་འགྲོས་འདྲ་ཅི་ཟེར་ན་དེ་འདྲ་ཟེར། དེ་འདིར་ནང་ད། ཤེར་ཕྱིན་ལྟ་ཚར་མཁན་ནང་ལ་ནི་ཞུགས་གནས་ཀྱི་ནང་ཁ་སྐྱེས་བུ་མཆོག་གི་ས་བཅད། དེ་ནི་མངོན་པ་ལྟ་ཚར་མཁན་ནང་ལ་ལམ་དང་གང་ཟག་བསྟན་པ་ཟེར་མི་འདྲ་དེ་འདྲ་ཁྲིད་ཚར་དུས་ནི་རྒྱུན་ལྡན་གྱི་ཕ་སྐད་ཆ་འདྲ་ཅིག་རེད་དེ་ཡོད་ལ་རེད། དེ་ནི་དེ་གཉིས་ལྟ་མ་ཚར་མཁན་ནང་ལ་ནི་དེ་ནི་ཡང་དེ་འདྲ་འདྲ་ཟེར་དགོས་མི་འདྲ་ཅིག་རེད་ལ། ད་དེ་ཡིན་དུས་དེ་མཐོང་བའི་ས་ཟེར་འོང་དུས་དེ་ཉན་ཐོས་ཀྱི་ཚོགས་ལམ་དེ་ལ་གོ་དགོས། རིགས་ཀྱི་ས་ཟེར་འོང་དུས་རིགས་ངེས་པའི་སྦྱོར་ལམ་དེ་ལ་གོ་དགོས། བརྒྱད་པའི་ས་ཟེར་འོང་དུས་དེ་ནི་རྒྱུན་ཞུགས་དེ་ལ་གོ་དགོས། རྒྱུན་ཞུགས་ཟེར་རྒྱུ་དེ་ལ་བརྒྱད་པའི་ས་ཟེར་དགོས་དོན་དེ་ཡས་ནས་མར་བརྩི་འོང་དུས་དགྲ་བཅོམ་ཞུགས་གནས་གཉིས། ཕྱིར་འོང་ཞུགས་གནས་གཉིས་དང་བཞི། མ་རེད་གོ། ཕྱིར་མི་འོང་ཞུགས་གནས་གཉིས་དང་བཞི། ཕྱིར་འོང་ཞུགས་གནས་གཉིས་དང་དྲུག། རྒྱུན་ཞུགས་ཞུགས་པ་འབྲས་གནས་གཉིས་དང་བཅས་ཏེ་བརྒྱད་ཟེར་འོང་དུས་ཡས་ནས་མར་བརྩི་འོང་དུས་བརྒྱད་པ་རེད་སོང་དུས་བརྒྱད་པའི་ས་ཟེར་དེ་ཟེར། བསགས་པའི་ས་ཟེར་དུས་ཕྱིར་འོང་གི་ས་དེ་རེད། ཕྱིར་འོང་དེ་འདོད་ཉོན་སྐོར་དགུ་ཡི་ནང་ནས་འདོད་ཉོན་དྲུག་པ་དེ་སྤངས་ཚར་འགྲོ་དུས་ལ་འདོད་ཉོན་དེ་ཕར་བསགས་ཟིན་པའམ་ཕལ་ཆེར་སྤངས་ཚར་དུས་དེའི་རྒྱུ་མཚན་ལ་བརྟེན་ནས་བསགས་པའི་ས་ཟེར། དེ་ནས་འདོད་ཆགས་དང་བྲལ་བའི་ས་ཟེར་དུས་དེ་ཕྱིར་མི་འོང་གི་མངོན་རྟོགས་ལ་བཞག་འོང་དུས་ཕྱིར་མི་འོང་བ་དེ་གས་འདོད་པའི་ཁམས་ཀྱི། དེ་ནས་འདོད་ཉོན་སྐོར་དགུ་པ་དེ་སྤངས་ཚར་ནས་འདོད་ཡོན་ཆ་ཚང་ལ་འདོད་ཆགས་དང་བྲལ་ཟིན་པ་ཡིན་དུས་འདོད་ཆགས་དང་བྲལ་བའི་ས་ཟེར། བྱེད་པ་རྟོགས་པའི་ས་ཟེར་དུས་ལས་བྱེད་པ་རྟོགས་པ་དེ་ཉོན་མོངས་སྤོང་བ་དང་དེ་ནས་ཐེག་དམན་གྱི་ལམ་ཁོ་རང་གི་འབྲས་བུ་མཐར་ཐུག་པ་རྟོགས་པའི་ལམ་གྱི་བྱ་བ་དེ་བྱས་ཟིན་དུས་བྱེད་པ་རྟོགས་པའི་ས་དེ་དགྲ་བཅོམ་པ་གི་ས་ཡིན། དེ་ཉན་ཐོས་ཀྱི་ས་ཟེར་དུས་དེ་ཞུགས་པ་རྗེས་མ། ཕྱིར་འོང་ཞུགས་པ་ཕྱིར་མི་འོང་ཞུགས་པ་དགྲ་བཅོམ་ཞུགས་པ་དང་བཅས་ཏེ་དེ་གསུམ་དེ་ལ་ཞུགས་པ་ཕྱི་མ་གསུམ་ཟེར། དེ་གསུམ་གྱི་ས་དེ་ལ་ཉན་ཐོས་ཀྱི་ས་ཟེར། དེ་ནས་རང་སངས་རྒྱས་ཀྱི་ས་དེ་བཅས་ཏེ་བརྒྱད་དེ་ལ་ཉན་ཐོས་ཀྱི་ས་བརྒྱད་ཟེར་ལ་ཡོན་ཀྱང་འདི་དག་སྐབས་ཀྱི་དོན་མ་ཡིན་པས་རེ་ཞིག་བཞག་གོ། སྐབས་ཀྱི་དོན་མ་ཡིན་པ་ག་འདྲ་རེད་ཟེར་ན་འདི་ཐུབ་པ་དགོངས་ས་འདི། ཐེག་པ་ཆེན་པོ་གི་ད་ལྟ་ལམ་རིམ་གྱི་སྟོན་པ་དེ་སྐབས་སུ་བབ་བསྡད་ཡོད་རེད་དུས་ལས། དེ་ནས་ཉན་ཐོས་ཀྱི་ལམ་རིམ་དེ་དེ་ནས་རེ་ཞིག་བཞག་ཡིན་གསུངས། དེ་ནས་གཉིས་པ་ད་སྐབས་དོན་འདྲ་དེ་བྱང་ཆུབ་སེམས་དཔའི་ས་རེད་འོང་རེད་དུས་ལས། གཉིས་པ་བྱང་ཆུབ་སེམས་དཔའི་ས་ལའང་བཞི་སྟེ་རབ་ཏུ་དབྱེ་བ་དང་གྲངས་ངེས་པ་དང་སོ་སོའི་ཡོན་ཏན་མིང་གི་དོན་ཏོ། རབ་ཏུ་དབྱེ་བ་སྟེ་བྱང་ཆུབ་སེམས་དཔའི་ས་དེ་དབྱེ་གཞི་བཞག་ནས་དེ་ལ་ནང་གསེས་དབྱེ་ན་དུ་ཡོད་ཟེར་ན་10་ཡོད་ཟེར་ཞབས་ནས་རབ་ཏུ་དབྱེ་བ་དེ་དེར། གྲངས་ངེས་པ་སྟེ་བྱང་ཆུབ་སེམས་དཔའི་ས་ལ་10་གྲངས་ངེས་པའི་རྒྱུ་མཚན། སོ་སོའི་ཡོན་ཏན་ཟེར་ན་ས་དང་པོ་ལ་ཡོན་ཏན་བརྒྱ་ཕྲག་12། གཉིས་པ་ལ་སྟོང་ཕྲག་12་ལ་སོགས་པ་ཡོན་ཏན་གྱི་གྲངས་ཀ། མིང་གི་དོན་དེ་སྒྲ་དོན་འདྲ་དེ་རེད། དེའི་ནང་ནས་དང་པོ་རབ་ཏུ་དབྱེ་བ་ལའང་10་སྟེ་ས་དང་པོ་རབ་ཏུ་དགའ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་གཞོམ་དཀའ་བ། དྲུག་པ་མངོན་དུ་གྱུར་པ། བདུན་པ་རིང་དུ་སོང་བ་སྟེ། དེ་བདུན་དེ་ལས་མ་དག་པའི་ས་བདུན་ཟེར་ལ་ཡང་གསུངས་རེད། ས་བརྒྱད་པ་མི་གཡོ་བ། དགུ་པ་ལེགས་པའི་བློ་གྲོས། 10པ་ཆོས་ཀྱི་སྤྲིན། སྟེ། དེའི་གི་ད་ལྟ་བརྒྱད་པ་དགུ་པ་10པ་དེ་གསུམ་དེ་ལ་དག་པའི་ས་ཟེར་ནས་མིང་དེ་འདྲ་བཏགས་ཡིན་གསུངས་རེད། དེ་ནས་ས་དང་པོ་ལ་རབ་ཏུ་དགའ་ཟེར་འོང་དུས་ད་འདི་གི་ས་དང་པོ་དེ་ནི་ཐེག་པ་ཆེན་པོ་གི་མཐོང་ལམ་ཆ་ཚང་ས་དང་པོ་རེད། དེ་དུས་ཆོས་ཉིད་དང་པོ་མངོན་སུམ་དུ་མཐོང་བའི་མཉམ་གཞག་གི་རྒྱུན་གྱི་ཁོངས་སུ་གཏོགས་པ་ཚང་མ་མཐོང་ལམ་ཟེར་འོང་དུས་དེ་ཡོངས་རྫོགས་ས་དང་པོ་རེད། དེ་ནས་དེ་ལས་ཚུར་ལངས་ཚར་ནས་ས་གཉིས་པ་མ་ཐོབ་པའི་བར་ལམ་དེ། སྒོམ་སྤང་ཆེན་པོའི་ཆེན་པོ་སྤོང་བའི་བར་ཆད་མེད་ལམ་མ་ཤེས་པའི་སྔ་ལོགས་ཀྱི་ལམ་ཡོངས་སུ་རྫོགས་པ་དེ་ཡང་ས་དང་པོ་རབ་ཏུ་དགའ་བ་ཟེར་འདུག་ཅེས་དེ་གི་ཁོངས་གཏོགས་དེ་རེད། དེ་རེད་དེ་ལས། དེ་ནས་ས་དང་པོ་རབ་ཏུ་དགའ་བ་དེ་ས་མཚམས་འདྲ་དེ་དེ་འདྲ་ཅིག་བྱས། དེ་ནས་འདི་ལ་མིང་རབ་ཏུ་དགའ་བ་ཟེར་འཇོག་དགོས་པའི་རྒྱུ་མཚན་ནི། དེ་ནས་ཚོགས་སྦྱོར་གཉིས་དེ་འཇིག་རྟེན་པའི་ལམ་ཟག་བཅས་ཀྱི་ལམ་རྐྱང་རྐྱང་རེད་གསུངས་དུས། ས་དང་པོའི་སྐབས་སུ་དེ་ནས་བདེན་པ་བཞིའི་ཆོས་ཉིད་ཟེར་ན་འདྲ། དེ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་མངོན་སུམ་དུ་མཐོང་ནས་དེ་མཐོང་བའི་ཟག་མེད་ཀྱི་ཡེ་ཤེས་དང་པོ་སྐྱེ་འོང་རྒྱུ་གི་དུས་སྐབས་ཡིན་དུས་ལས། དེ་ནས་ཟག་བཅས་ཡིད་ཤེས་ཕྲད་པའི་བདེ་བ་དེ་ལས་འདས་པའི་ཟག་པ་མེད་པའི་ཡེ་ཤེས་ཀྱི་བདེ་བ་ངོ་མ་དེ་སྐབས་དེ་དུས་མངོན་དུ་གྱུར་འོང་དུས། དེ་ནས་བསྐལ་ཆེན་གྲངས་མེད་ཅིག་ལ་འབད་བརྩོན་བྱས་བསྡད་པའི་སྟོབས་ཀྱིས་འཇིག་རྟེན་ལས་འདས་པའི་མངོན་རྟོགས་ཐོག་མ་སྐྱེ་འོང་དུས་ཡིད་ཤིན་ཏུ་དགའ་བ་ཡོད་རེད་གསུངས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ས་འདི་ལ་རབ་ཏུ་དགའ་བ་ཟེར་ནས་མིང་བཏགས་ཡིན། གཉིས་པ་དྲི་མ་མེད་པ་ཟེར། དྲི་མ་མེད་པ་དེ་དབུ་མ་འཇུག་པ་དང་འདི་ཚོའི་གི་ནང་དུ་ལ་གཙོ་བོ་ད་ཕར་ཕྱིན་དྲུག་གམ་10འི་ནང་ནས་ས་གཉིས་པའི་སྐབས་སུ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ལྷག་པར་དུ་བཤད་འོང་དུས། རྨི་ལམ་གྱི་གནས་སྐབས་སུ་ཡང་ཚུལ་ཁྲིམས་ཕྲ་བའི་དྲི་མ་ཙམ་ཡང་འོང་མི་སྲིད་པ་ལྟ་བུའི་ཚད་ལ་སླེབས་སོང་དུས་ལ་དྲི་མ་མེད་པའི་ས། གསུམ་པ་འོད་བྱེད་པ་ཟེར་དུས་ས་གསུམ་པ་འདི་གི་སྐབས་ལ་རྗེས་ཐོབ་ཏུ་སངས་རྒྱས་མང་པོ་ལས་ཆོས་མང་པོ་ཉན། དེ་གཞན་ལ་ཆོས་མང་པོ་སྟོན་པའི་སྒོ་ནས་མ་རིག་པའི་མུན་པ་སེལ་བའི་དམ་པའི་ཆོས་ཀྱི་འོད་བྱེད་པ་ཡིན་པས་ན་ས་གསུམ་པ་དེ་ལ་འོད་བྱེད་པ་ཞེས་པའི་མིང་དུ། སྒྲ་བཤད་འདི་ཚོ་ལ་ཁྱབ་མཐའ་ཅི་ཡོད་དགོས་མ་རེད། ཁོ་མིང་དེ་འདྲ་བཏགས་པའི་རྒྱུ་མཚན་ཙམ་རེད། བཞི་པ་འོད་འཕྲོ་བ་སྟེ། དེ་ལས་ཀྱང་ལྷག་པར་དུ་ཆོས་སྟོན་པའི་སྒོ་ནས་ས་བཞི་པའི་སྐབས་དུ་འོད་འཕྲོ་བ། དེ་ནས་ལྔ་པ་གཞོམ་དཀའ་བ་སྟེ། འདི་གཞོམ་དཀའ་བ་ཞེས་པ་དེ། དེ་ནས་པཎ་ཆེན་ངག་ཆོས་དང་དེ་ཚོ་གསུངས་ནི་ལ་ཐུབ་དཀའ་བ་ཞེས་པ་ལྟ་བུ་ལ་སྦྱར་འདུག་ཐུབ་དཀའ་བ་ཟེར་ན། སྤང་བྱ་མི་མཐུན་པའི་ཕྱོགས་ཀྱི་ཐུབ་དཀའ་བ་སྟེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་ལྷག་པར་ཞུ་དེ་ཡིན་དུས་རྣམ་གཡེང་ལ་སོགས་པ་དེ་སོགས་ཀྱི་ཐུབ་དཀའ་བའམ། དེ་ནས་དེ་འདྲ་གི་དུས་སྐབས་ཡིན། དྲུག་པ་མངོན་དུ་གྱུར་པ། དྲུག་པ་མངོན་དུ་གྱུར་པ་དེ་ས་དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ལྷག་པར་སྤྱོད་པའི་སྟོབས་ཀྱིས། དེ་ནས་ད་ལྟ་གཟུགས་བརྙན་དང་འདྲ་བའི་ཆོས་ཉིད་ཁོང་དུ་ཆུད་ཅིང་། དེ་བཞིན་དུ་ལས་ལམ་བདེན་གྱིས་མཚོན་པའི་བདེན་པ་བཞིའི་གནས་ཚུལ་ལ། དེ་ནས་ཡིད་ཤིན་ཏུ་རྣོ་བའི་སྒོ་ནས་ད་སྲིད་ཀྱི་སྙོམས་པ་ཉིད་མངོན་དུ་གྱུར་པ་ཟེར་གྱི་དྲུག་པ་མངོན་དུ་གྱུར་པ། བདུན་པ་རིང་དུ་སོང་བ་ཞེས་པ་སྟེ། འདི་མཚན་འཛིན་འགོག་པའི་དེ་ནས་ནུས་པ། དེ་ནས་མཐར་ཐུག་པ་འདྲ་དེ་ཐོབ་ནས། དེ་ནས་ས་བདུན་པ་གི་མཇུག་ཐོག་དེ་ལ་དེ་ནས་མཚན་འཛིན་འགོག་ནས་དེའི་རྗེས་ཐོག་ཏུ་དེ་ནས་ས་བརྒྱད་པ་ས་ལ་ཡར་འཕོ་འགྲོ་དུས་ལས་ད་མཚན་འཛིན་ལ་ཧ་ལམ་འདས་འགྲོ་ལུགས་ཀྱི་དུས་ཚོད་འདྲ་ཡིན་དུས་ལ་བདུན་པ་རིང་དུ་སོང་བ་སྟེ་གསུངས་རེད། དེ་བདུན་དེ་ལ་མ་དག་པའི་ས་བདུན་ཟེར་ལ་ཡང་། དེ་བདུན་དེ་ལ་མ་དག་པའི་ས་བདུན་ཟེར་དགོས་པའི་རྒྱུ་མཚན་དེ། འཁོར་གསུམ་རྣམ་རྟོག་གི་མཚན་འཛིན་དེ་ཡི་བདེན་འཛིན་མ་ཡིན་པར་ཟེར་དགོས་རེད་ད། འདི་སྤང་བྱ་དེ་ཕྲ་རགས་འདྲ་གསུམ་བཤད་འོང་དུས། སྤང་བྱ་རགས་པ་བདེན་འཛིན་བཤད་འོང་དུས་དེ་མཐོང་ལམ་གྱི་སྐབས་སུ་སྤོང་འགྲོ་ལ་ཡིན་ཟེར་ལས། དེ་ནས་དེ་མཚམས་ལས་བདེན་འཛིན་མ་ཡིན་པའི། དེ་ནས་བུམ་པའོ་ཀའོ་སྙམ་པ་ལྟ་བུའི་བཏགས་ཡོད་ཙམ་གྱི་འཛིན་པ་སྒྲ་དོན་འདྲེས་འཛིན་གྱི་རྟོག་པའི་ངོ་བོར་གྱུར་སོང་བ་ཅིག་ཡོད་དུས་དེ་ས་བརྒྱད་པ་གི་སྐབས་སུ་སྤོང་འགྲོ་དུས་དེ་ཅི་རེད། དེ་ནས་ས་བརྒྱད་པ་ནས་བདེན་འཛིན་འགོག་ཟིན། དེ་ནས་སྒྲ་དོན་འདྲེས་འཛིན་གྱི་རྟོག་པའི་ངོ་བོར་གྱུར་པའི་མཚན་འཛིན་ཚང་མ་སྤངས་ཚར་ན་ཡང་བག་ཆགས་ཀྱི་དབང་གིས་གཉིས་སྣང་གི་རྒྱུ་བ་ཕྲ་མོ་ཅིག་ཡོད་འདུག་སྟེ། རྒྱུན་མཐའ་ལྡོག་སྟེང་གི་སྤོང་ཟེར་བ་དེ་ནས་ཡང་ཕྲ་རགས་འདྲ་གསུམ་ར་ཅིག་སླེབས་འོང་རེད་ལས། དེའི་ནང་ནས་དེ་ནས་ས་བདུན་པ་མན་ཆད་དེ་ལ་མ་དག་པའི་ས་ཟེར་གོ་དགོས་དོན་འདྲ་སྟེ། དེ་ནས་མཚན་འཛིན་དེ་གི་མ་དག་དུས་ལ་དེ་གོ་མ་དག་པའི་ས་ཟེར། དེ་ནས་བརྒྱད་པ་ལ་མི་གཡོ་བ་སྟེ། མཚན་འཛིན་སྤངས་ཚར་དུས་མཚན་འཛིན་གྱི་དེ་ནས་བར་ཆད་བྱེད་པའི་སྒོ་ནས་ལམ་གྱི་དངོས་པོ་རྒྱུན་ལྡན་དུ་མི་འབྱུང་བའི་གི་རྐྱེན་གྱིས་གཡོ་བ་དེ་མེད་པ། ཉམས་ལེན་ལ་དེ་ནས་ ཅི་ཟེར་དགོས་རེད། གེགས་མེད་པའི་སྒོ་ནས་མཉམ་རྗེས་ཚང་མ་ལས་ད་འདི་རྣམ་ཀུན་དོན་ཡོད་པའི་སྐབས་ཟེར་ལེ་རེད་འདུག་ལེ། དེ་ནས་མཉམ་གཞག་དང་རྗེས་ཐོབ་ཚང་མ་གི་སྐབས་སུ་ཐེག་པ་ཆེན་པོའི་ལམ་གྱི་དངོས་པོ་རྒྱུན་ལྡན་སུ་སླེབས་འོང་དུས་དེ་ལ་གེགས་བྱེད་མཁན་གྱི་མཚན་འཛིན་གྱི་གཡོ་བ་མེད་པས་ན་བརྒྱད་པ་མི་གཡོ་བ། དགུ་པ་ལེགས་པའི་བློ་གྲོས་ཏེ། དེ་ནས་སོ་སོ་ཡང་དག་རིག་པ་བཞི་དེ་ད་འདི་སེམས་ཙམ་པའི་ལུགས་སྲོལ་ལྟར་དུ་ཕྱིན་འགྲོ་དུས་ལས་ས་དགུ་པ་སྐབས་སུ་ཐོབ་ལེ་ཡིན་ཟེར་རེད་འདུག་ལེ། དགུ་པ་ལེགས་པའི་བློ་གྲོས། 10་པ་ཆོས་ཀྱི་སྤྲིན་ཏེ། འདི། དེ་ནས་ས་10་པ་ཐོབ་ཚར་དུས་ཧ་ལམ་སྐུ་ལ་ཡང་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་སངས་རྒྱས་དང་ཆ་འདྲ་བ་ཡོད་ཅིང་། དེ་བཞིན་དུ་དེ་ནས་མཛད་པ་12་ལ་སོགས་པའི་སྒོ་ནས་གཞན་དོན་མཛད་རྒྱུ་དེ་ཡང་སངས་རྒྱས་དང་ཆ་འདྲ་བ་དེ་འདྲ་ཡིན་ནོ། ད་དོན་དུ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་སོགས་མང་པོ་བསྐོར་བའི་སྒོ་ནས་དེ་ནས་དཔེར་ན། ཆར་པ་འབབ་ས་གི་སྤྲིན་ཆེན་པོ་འཁྲིགས་འོང་ན་དེ་དག་ལས། དེ་ནས་ཆར་པ་རྒྱུན་ཆད་མེད་པར་འབབ་པའི་སྒོ་ནས། ཞིང་པ་རྣམས་ཀྱི་ལོ་ཐོག་སོགས་འཕེལ་བར་བྱེད་པའི་གྲོགས་ཆེན་པོ་ཐིམ་པ་བཞིན་དུ་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་འདི་གིས་ཆོས་ཀྱི་ཆར་པ་འབེབས་པ་དེ་ཧ་ལམ་སངས་རྒྱས་དང་ཆ་འདྲ་བ་ལྟ་བུ་རེད་ཚར་དུས་དེ་ནི་མཆོད་པ་ཆོས་ཀྱི་སྤྲིན་ཟེར་ལ་ཡིན། དེ་དག་པའི་ས་ཟེར་ལ་ཡིན། གསུམ་པོ་དག་པའི་སའོ། དེ་གསུམ་ལ་དག་ས་ཟེར་དགོས་པའི་རྒྱུ་མཚན། སྤང་བྱ་ཚང་མ་གིས་དག་ཟིན་པ་མ་རེད། དེ་ཡིན་ན་ཡང་མཚན་འཛིན་མངོན་གྱུར་བས་དག་ཟིན་པའི་ས་ཡིན་པས་ན་དག་པ་ས་གསུམ། དེའང་མོས་པས་སྤྱོད་པའི་ས་ལ་ང་རྒྱལ་མང་གསུངས་རེད། མ་དག་པའི་ས་བདུན་ལ་ང་རྒྱལ་ཕྲ། དག་པའི་ས་གསུམ་ན་ང་རྒྱལ་མེད་དོ་གསུངས། དེ་ནི་ད་འདི། ས་དང་པོ་ནས་ཉོན་སྒྲིབ་ཆ་ཚང་སྤངས་ཟིན་པའི་གི་དབུ་མ་པའི་གྲུབ་མཐའ་ལྟར་དུ་བྱས་ཡོང་ན་མ་དག་པའི་ས་བདུན་ས་ལ་ང་རྒྱལ་ཕྲ་མོ་ཡོད་གསུངས་པའི་དེ་བདེན་འཛིན་མ་ཡིན་པའི་གི་རང་དོན་ཡིད་བྱེད་ཀྱི་རྟོག་པ་ཕྲ་མོ་འབྱུང་རྒྱུ་ཡོད་གསུངས་པའི་དེ་ཙམ་ལ་གོ་དགོས་ས་རེད། མདོ་སྡེ་རྒྱན་ལས་ང་རྒྱལ་མང་དང་སྟེ་མོས་སྤྱོད་ཀྱི་ས་ང་རྒྱལ་ཕྲ་བ་སྟེ་མ་དག་ས་བདུན་གྱི་སྐབས་ང་རྒྱལ་མེད་པ་སྟེ་དག་པ་ས་གསུམ་སྟེ་ང་རྒྱལ་མེད་པ་དག་དོན་དུ་ཅེས་གསུངས་པ་ལྟར་རོ་གསུངས་རེད། གཉིས་པ་གྲངས་ངེས་པ་ནི་ཕ་རོལ་ཏུ་ཕྱིན་པ་10་ད། དེ་གི་བྱང་ཆུབ་སེམས་དཔའི་ས་དེ་ལ་ས་10་ཁེ་རུ་གྲངས་ངེས་བཟོ་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན། དེ་ཕ་རོལ་ཏུ་ཕྱིན་པ་10་ས་10་དེ་དེ་གི་གྲངས་ངེས་ལྟར་དུ་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་ས་དྲུག་ཐབས་སྟོབས་སྨོན་ལམ་ཡེ་ཤེས་བཞི་ས་བཞི་སྟེ་དེ་ལྟར་ན་10་ངེས་སོ། གསུམ་པ་སོ་སོའི་ཡོན་ཏན་ལ་གཉིས་ལས་བྲལ་བའི་ཡོན་ཏན་དང་དེ་བཞིན་དུ་ལས། ད་ལྟ་བྲལ་བའི་ཡོན་ཏན་ཟེར་མི་གཅིག་དང་ཐོབ་པའི་ཡོན་ཏན་ཟེར་མི་གཅིག་སྟེ་དོན་དུ་སྤོང་བ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་ཀྱི་ཡོན་ཏན་ཟེར་ན་འདྲ་འདྲ་རེད། དེའི་ནང་ནས་སྤོང་བ་ཕུན་སུམ་ཚོགས་པའམ་བྲལ་བའི་ཡོན་ཏན་ནི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་བརྒལ་ཏེ། ད་ས་དང་པོ་འདི་ཐོབ་ཚར་དུས་དེ་ནས། ཉོན་མོངས་པའི་སྒྲིབ་པ་ཚང་མ་སྤངས་ཚར་སོང་ནི་རེད། ཉོན་མོངས་པའི་སྒྲིབ་པ་ཚང་མ་སྤངས་ཚར་སོང་དུས་ཉོན་མོངས་ཀྱིས་ཀུན་ནས་སློང་བའི་ཟག་བཅས་ཀྱི་ལས་ཀྱི་ནུས་པ་མེད་ལེ་རེད། དེ་ནས་ལས་ཀྱི་ཡང་སྲིད་གཞན་མ་ལ་མཚམས་སྦྱར་མཛད་ཀྱི་རྐྱེན་ཉོན་མོངས་སྲིད་པ་དེ་མེད་ལེ་རེད་ཚར་དུས་དེ་རྒྱུ་མཚན་ལ་བརྟེན་ནས་སྐྱེ་བའི་སྡུག་བསྔལ་སྤངས་ཚར་ལེ་རེད། དེ་ནས་ཚུར་རུ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བའི་སྡུག་བསྔལ་དེ་མེད་ན། དེ་ནས་རང་དབང་མེད་པ་ད་ལྟ་འཆི་འོང་རྒྱུ་གི་འཆི་བའི་སྡུག་བསྔལ་མེད་ལེ་རེད། དེ་ནས་རྒ་བའི་སྡུག་བསྔལ་མེད་ལེ་རེད། ན་བའི་སྡུག་བསྔལ་མེད་ལེ་རེད། དེ་ལས་སྐྱེ་རྒ་ན་འཆི་གི་ཆུ་བོ་ཆེན་པོ་བཞི་ལས་བརྒལ་ཏེ་གསུངས་རེད། རྒྱུད་བླ་མ་ལས། འཕགས་པས། ད་འདི་ད་ལྟ་འདི་གི་ཐེག་ཆེན་འཕགས་པ་གི་ག་རེད། དེ་ནས་ཉན་ཐོས་ཡིན་ན། མཐོང་ལམ་ཐོབ་ཚར་ནས་རྒྱུན་ཞུགས་ལྟ་བུ་ཡིན་ན་སྲིད་པ་ལན་བདུན་རེ་ཚོ་ལས། དེ་ནས་སྐྱེ་བའི་གི་སྡུག་བསྔལ་ཡང་མྱོང་དགོས་ལེ་རེད། འཆི་བའི་སྡུག་བསྔལ་ཡང་ནང་མྱོང་དུ་དགོས་མི་དེ་འདྲ་རེད་དེ་རེད་དེ་ལས། འདི་འཕགས་པས་འཆི་དང་ན་བ་དང་ཟེར་རྒྱུ་དེ་ཐེག་ཆེན་འཕགས་པ་རེད། ཐེག་ཆེན་འཕགས་པས་འཆི་བ་དང་ན་བ་དང་རྒ་བའི་སྡུག་བསྔལ་རྩད་ནས་སྤངས། དེ་ནས་དེ་གི་སྟེང་དུ་ཟག་བཅས་ཀྱི་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བའི་སྡུག་བསྔལ་ཡང་དེ་ལ་མེད་པ་དེའི་ཕྱིར་ན་སྐྱེ་རྒ་ན་འཆི་གི་ཆུ་བོ་ཆེན་པོ་བཞི་པོ་དེ་མེད་ཅེས་གསུངས་པ་ལྟར་རོ། དེ་བྲལ་བའི་ཡོན་ཏན་གཅིག་དེ་རེད། ཡང་འཇིགས་པ་ལྔ་ལས་གྲོལ་བ་སྟེ། སངས་རྒྱས་ཕལ་པོ་ཆེ་ལས་ཚོར་བ་མེད་དང་འཆི་དང་མི་སྔངས་ངན་འགྲོ་དང་འཁོར་གྱི་འཇིགས་སྐྲག་དེ་ལ་བག་ཚའི་རྣམ་པ་མེད་ཅེས་གསུངས་པ་ལྟར་རོ་གསུངས་རེད། ལྟར་རོ་གསུངས་རེད། དེ་བཟུང་དུས་དེའི་རྩ་ཚིག་གི་དོན་དག་འདི་ནས་མི་འབྲལ་བའི་ནང་ནས་བཤད་དགོས་ཀྱི་འདུག་ལས། ཚོར་བ་མེད་པ་དང་གསུངས་རེད། དུས་མ་ཡིན་པ་ཆོག་ཚོར་བ་མེད་པ་ཟེར་རྒྱུ་དེ་དེ་དཔེར་ན་ང་ཚོ་སོ་སོའི་སྐྱེ་བོ་ལུས་ཕུང་རགས་པ་འདི་ཟས་དང་གོས་སོགས་ལ་བརྟེན་ནས་འཚོ་འདུག་དགོས་ལུགས་ཀྱི་དུས་སྐབས་ཡིན་ན། དེ་ནས་ཟ་མ་ལའང་སེམས་ཁྲལ་དགོས་ཀྱི་ཡོད་ལ་རེད། གོན་རྒྱུ་ལ་ཡང་སེམས་ཁྲལ་འདྲ་བྱེད་དགོས་མི་འདྲ་རེད་དེ་ཡོད་ལ་རེད། དེ་འདུག་ས་གི་ཁང་པ་ཟེར་མི་རེད། གང་ལྟར་འཚོ་བའི་ཡོ་བྱད་དེ་ལས་དེ་ནས་སེམས་ཁྲལ་འདྲ་དགོས་མཁན་རེད་དེ། ཡིན་ནའང་བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་ཚར་མཁན་འདི་ཚོ་ལ་འཚོ་བ་གི་ཐད་ལ་དེ་ནས་སེམས་ཁྲལ་མེད་མཁན་རེད་འགྲོ་ལ་རེད། འཚོ་བ་མེད་པ་དང་དེ་ལྟའི་ཕྱོགས་གཅིག་ནས་ནི་ད་ཏིང་ངེ་འཛིན་གྱི་ཟས་ཀྱིས་འཚོ་ཐུབ་སོང་དུས་ལ་ཕྱི་གི་དེ་ནས་ཟས་གོས་དང་མཐུན་རྐྱེན་ཟེར་མི་དེ་ཚོ་ཚང་མ་ལ་ རང་མ་ལས་པ་ལྟ་བུ་ཅིག་དེ་འདྲ་ཡང་རེད་ཚར་ཡིན་ས་རེད། དེ་ཕྱོགས་གཅིག་ནས་ནམ་མཁའ་མཛོད་ཀྱི་ལོངས་སྤྱོད་ལ་མངའ་བརྙེས་ཟེར་དུས། དེ་ནས་ལོངས་སྤྱོད་ནམ་མཁའ་ནས་ལེན་ཐུབ་པ་ལྟ་བུའི་ཏིང་ངེ་འཛིན་གྱི་ནུས་པ་ཐོབ་བསྡད་ཟེར་དེ་འདྲ་གསུངས་པ་རེད། དེ་ལས་དེ་ཚོར་བ་གི་མེད་པའི་སྡུག་བསྔལ་ལས་བྲལ་བ་ཡིན། དུས་མ་ཡིན་པར་འཆི་བ་དང་། དེ་ནས་ངེད་ཚོ་སོ་སོའི་སྐྱེ་བོ་ཡིན་ན། དེ་ནས་ལོ་5་གོང་ལ་ཤི་འོང་། ལོ་10་གོང་ལ་འཆི་འོང་། 20་དང་30་སོགས་དུས་ནམ་འཆི་འོང་ངེས་པ་སྣེ་གཅིག་མེད་མི་འདྲ་ཅིག་བྱས་ནས་སྐྲག་ཟིང་ཟིང་འདྲ་བྱས་ནས་བསྡད་བསྡད་ལ་རེད་འདྲ་ཅིག་ཡིན་ན་ཡང་། དེ་ནས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རེད་ཚར་དུས་དུས་མ་ཡིན་པའི་འཆི་བ་གི་འཇིགས་པ་དེ་ལས། དེ་ནས་གྲོལ་ཚར་བ་རེད་ཟེར་འཆི་དང་། མི་སྣང་དང་ཟེར་བ་རྒྱ་ནག་རྩ་ཚིག་ནང་ལ་བསྟན་ཡོང་རྒྱུ་དེ་གཏམ་ངན་པ། དེ་ནས་སོ་སོའི་སྐྱེ་བོ་ཡིན་ན་དེ་ནས་འཇིག་རྟེན་ཆོས་བརྒྱད་ཟེར་རྒྱུ་དེ་ལས། དེ་ནས་ཞེན་པ་ཆེ་ཤོས་རེ་དོགས་ཆེ་ཤོས་བྱས་བསྡད་ཡོད་རེད་དུས་ལས། དེ་ནས་སྙན་གྲགས་ལ་རེ་བ་གྲགས་པ་ངན་པ་དེ་ལས་དོགས་པ། བསྟོད་པ་ཨ་བཟོ་གི་ལྟ་ནས་རེ་བ། སྨད་པ་བཟོ་ཨང་དྲན་ནས་དོགས་པ་དེ་འདྲ་དེ་འདྲ་བྱས་ནས་འཇིག་རྟེན་གྱི་ཆོས་བརྒྱད་དེ་ལས་རེ་དོགས་བྱས་ནས་གནས་བསྡད་པ་ཞིག་ཡིན་ན་ཡང་། བྱང་ཆུབ་སེམས་དཔའ་ས་ལ་གནས་མཁན་དེ་དག་གིས་བདག་གཅེས་འཛིན་ས་བོན་དང་བཅས་པ་སྤངས་ཟིན་པ་ཡིན་དུས། མི་ཁ་ངན་པ་དང་གཏམ་ངན་དེ་འདྲ་ཕོག་འོང་ན་ཅི་བྱེད་བསམ་བསམ་གྱི་འཇིགས་པ་དེ་མེད་པས་ན་གཏམ་ངན་དང་བྲལ་བ། ངན་སོང་དང་དེ་སོ་སོའི་སྐྱེ་བོ་ཡིན་ན། དེ་ནས་ད་ལྟ་ཟག་བཅས་ཀྱི་ལས་དང་ཉོན་མོངས་ཀྱི་རང་དབང་མེད་པ་ངན་སོང་གསུམ་ལ་མི་འདོད་བཞིན་དུ་སྐྱེ་འོང་ན་སྙམ་པའི་དོགས་པ་ཡོད་ན་ཡང་། དེ་ནི་འདི་ས་ཐོབ་ཚར་མཁན་ཡན་ཆད་ལ་ངན་སོང་དུ་སྐྱེ་བའི་འཇིགས་པ་མེད་པ་དང་། འཁོར་ལ་མི་བབ་པའི་འཇིགས་པ་ལྔ་དང་བྲལ་བའོ་ཟེར། འཁོར་གྱི་འཇིགས་སྒྲ་དེ་ལ་བག་སྲིད་རྣམ་པ་མེད་ཟེར་ཡང་ནོ་རྩ་ཚིག་ནང་ལ་བསྟན་འོང་རྒྱུ་སྟེ། སོ་སོའི་སྐྱེ་བོ་ཡིན་ན་དེ་ཕྱོགས་གཅིག་ནས་དེ་ནི་མ་རིག་པ་དེ་ཡང་བདེན་བཞིའི་གནས་ཚུལ་མངོན་སུམ་དུ་མ་རྟོགས་སོང་དུས་བདེན་བཞི་ཆོས་ཉིད་སྡུག་བསྔལ་རྒྱུ་འབྲས། མ་རིག་པ་འཁོར་བ་རྒྱུ་འབྲས་སྡུག་ཀུན་གྱི་ཐོག་ནས་བཤད་དགོས་ན་འདྲ། མྱང་འདས་རྒྱུ་འབྲས་འགོག་ལམ་གྱི་ཆ་ནས་བཤད་དགོས་ན་འདྲ་སྟེ། བདེན་པ་བཞིའི་ཆོས་ཉིད་མངོན་སུམ་དུ་མ་མཐོང་ཚར་དུས། དེ་ནས་འཁོར་མང་པོ་མཁས་པ་མང་པོ་ཡོད་ས་ནས་དེ་ནས་ཆོས་བཤད་དགོས་ན། དེ་ནས་སྐྲག་འོང་རྒྱུ་དང་དེ་བཞིན་དུ་ལ་བག་ཚ་བ་སྟེ། དེ་ནས་ཅི་ཟེར་དགོས་རེད་གོ་སེམས་ལ་འཇིགས་སྐྲག་དེ་འདྲ་གང་ལྟར་སླེབས་འོང་ལེ་རེད། དེ་ནས་དེ་གཅིག་ནས་བདེན་བཞིའི་གནས་ཚུལ་ལྐོག་གྱུར་རེད། དེ་ནས་ཆོས་ཉིད་མངོན་སུམ་དུ་མཐོང་མ་ཐུབ་སོང་བ་དེ་གི་གནད་ཡིན་རྒྱུ་རེད། དེ་ནས་གཅིག་ནས་དེ་ནས་བདག་འཛིན་ངར་འཛིན་ཟེར་མཁན་དེ་དེ་ནས་སྤོང་མ་ཚར་ནས་དེ་གི་ཁོ་རང་འཆིང་ཚར་དུས། དེ་ནས་བཤད་པ་ཡག་ཉེས་ཟེར་མཁན་དེ་ལ། དེ་ནས་མི་གཞན་དག་དེ་མགུ་དོག་མི་དོག་དང་། དེ་ནས་མི་གཞན་དག་གིས་བསྟོད་སྨད་ག་འདྲས་ཀྱི་བྱེད་འོང་བསམ་བསམ་གྱི་རེ་དོགས་ཆེན་པོ་དེ་གི་སོ་སོ་ཤོར་ཟེར་མཁན་དེ་བཅིངས་ཚར་དུས། དེ་ནས་འཁོར་གྱི་ནང་དུ་ཆོས་བཤད་དགོས་ན། དེ་ནས་སྐྲག་འོང་རྒྱུ་དང་བག་ཚ་འོང་རྒྱུ་དེ་འདྲ་སོ་སོ་སྐྱེ་བོ་ལ་ཡོད་རེད། ཡིན་ན་དེ་ནས་ས་ཐོབ་ཚར་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་དེ་འདྲའི་འཁོར་ལ་མི་འཇིགས་མི་སྤོབས་པའི་གི་དེ་སྤོབས་པ་མེད་དེ་ལ་གི་འཇིགས་པ་ལྔ་དང་བྲལ་བའོ། དེ་བྲལ་བའི་ཡོན་ཏན་ནི། གཞན་ཡང་འཇིགས་པ་བསམ་གྱིས་མི་ཁྱབ་པ་ལས་གྲོལ་བ་མདོ་སྡེ་ས་བཅུ་པ་ལས་ཇི་སྐད་གསུངས་པ་ཡིན་ནོ། དེ་དག་ཀྱང་ས་དང་པོ་ནས་ས་བཅུ་པའི་བར་ལ་རིམ་གྱིས་འཕེལ་བར་འགྱུར་བ་དོན་གྱིས་ཤེས་པར་བྱའོ། ད་ལྟ་སྤྱི་ཁྱབ་ཀྱི་ཁོ་རང་ཡོན་ཏན་རེད། འཇིགས་པ་ལས་གྲོལ་ཡང་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་པ་ལྟར་དུ་སྟོན་པ་ནི་སེམས་ཅན་གྱི་དོན་དུ་བསམ་བཞིན་དུ་སྲིད་པ་བཤད་པ་སྟེ། ཇི་བཞིན་ཡང་དག་མཐོང་བའི་ཕྱིར། ཆོས་རྣམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་ཡང་དག་པར་མཐོང་བའི་ཕྱིར། སྐྱེ་སོགས་རྣམས་ལས་འདས་པར་གྱུར་ཀྱང་སྟེ། དེ་ནས་སྐྱེ་འགག་གནས་གསུམ་དང་བྲལ་བའི་ཆོས་ཉིད་ཀྱི་རང་བཞིན་མངོན་དུ་མཛད་ཟིན་པ་ཡིན་པས་ན་སྐྱེ་སོགས་རྣམས་ལས་འདས་པར་གྱུར་ཀྱང་། སྙིང་རྗེའི་བདག་ཉིད་སྙིང་རྗེའི་བདག་རྐྱེན་བྱས་པ་ལ་བརྟེན་ནས་སེམས་ཅན་གཞན་གྱི་དོན་དུ་སྐྱེ་བ་དང་འཆི་བ་དང་ན་བ་དང་རྒ་བ་ལ་སོགས་པའི་རྣམ་པ་སྟོན་ཞེས་གསུངས་པ་ལྟར་རོ། དེ་བྲལ་བའི་ཡོན་ཏན་ཡང་གསུངས། དེ་ནས་དེ་རགས་རིམ་གྱི་བྲལ་བའི་ཡོན་ཏན་རེད། དེ་ནས་སོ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 ་གི་ངོས་ནས་བཤད་གང་ན་མཐོང་ལམ་ས་བཅུ་ཡི་ནང་ནས་ས་དང་པོ་མཐོང་ལམ་ལྟ་བུ་ཐོབ་འོང་དུས། དེ་ནས་མཐོང་སྤང་གི་ཉོན་མོངས་པ་དང་དེ་བཞིན་དུ་མཐོང་སྤང་ཤེས་སྒྲིབ་ཀྱི་ཆར་གཏོགས་པ་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་དེ་ལས། དེ་ནས་གྲོལ་ཟེར་ཆོག་ས་རེད་ལས། དེ་ནས་མ་དག་ས་བདུན་བརྒལ་ཚར་འགྲོ་དུས་ལས། དེ་ནས་མཚན་འཛིན་ཡོངས་སུ་རྫོགས་པ་དེ་ལས་བྲལ། དེ་ནས་ཚུལ་ཟེར་མི་འགྲོ། ཡང་ན་ས་དང་པོའི་སྐབས་སུ་མཐོང་སྤང་། གཉིས་པའི་སྐབས་སུ་སྒོམ་སྤང་ཆེན་པོའི་ཆེན་པོ། གསུམ་པའི་སྐབས་སུ་ཆེན་པོའི་འབྲིང་། བཞི་པའི་སྐབས་སུ་ཆེན་པོའི་ཆུང་ངུ་ལ་སོགས་པ་ནས་བཟུང་སྟེ་ད་དེ་དང་དེ་འདྲ་བའི་གི་སྤང་བྱ་རྣམས་ལས་ཀྱང་གྲོལ་བ་དོན་གྱི་གོ་ཆོག་ས། དེ་སྤོང་བ་ཕུན་ཚོགས་ཀྱི་ཡོན་ཏན་ཡང་གྲོལ་བའི་ཡོན་ཏན་རེད། དེ་ནས་གཉིས་པ་ཐོབ་པའི་ཡོན་ཏན་ནི་མདོ་སྡེ་ས་བཅུ་པ་ལས། སྐད་ཅིག་མ་གཅིག་ལ་སྐྱེ་བའི་ཕྱིར་ན། ད་དུས་སྐད་ཅིག་མ་གཅིག་ལ་མངོན་དུ་གྱུར་འོང་རྒྱུ་གི་ཡོན་ཏན་120་གསུངས་པ་སྟེ། དེའང་ཏིང་ངེ་འཛིན་བརྒྱ་ཐོབ་ཅིང་དེ་ལ་སྙོམས་པར་འཇུག་པ། དེ་ཉིད་སྡེ་ཚན་གཅིག་ཡིན་ས་རེད། ཏིང་ངེ་འཛིན་བརྒྱ་ཐོབ་ནས་དེ་ཏིང་ངེ་འཛིན་བརྒྱ་དེ་ལ་སྙོམས་པར་འཇུག་ཐུབ་པ་སྟེ། དེ་ཡོན་ཏན་120་ནང་ནས་དེ་འདྲའི་གི་རིགས་དང་ཡོན་ཏན་དཔེར་ན་ད་འདི་ན་ཏིང་ངེ་འཛིན་བརྒྱ་དེ་རེ་རེ་བཞིན་དུ་བརྩི་དགོས་ས་ཁོ་མཐོང་མ་ཐེབས་དེ་ཆོས་དང་བཟོས་ན་དེ་ནས་ས་དང་པོ་འདྲ་ཅིག་ཐོབ་འོང་དུས་ལ་ཡིན་ན། དེ་ནས་གཟུགས་མེད་འདི་ཡི་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་སྟེ་བསམ་གཏན་བཞི། དེ་ནས་གཟུགས་མེད་ཀྱི་སྙོམས་པར་འཇུག་པ་བཞི། ཟད་པར་དང་ཟིལ་གནོན་ཟེར་འདོད་མེད་ད་དུས་ཚོད་ཀྱི་གྲས་ཀ་དེ་ཚོ་ཐོབ་སོང་བ་གསུངས་པ་རེད། དེ་ཡིན་དུས་དེ་དང་དེ་འདྲ་བའི་གི་ཏིང་ངེ་འཛིན་བརྒྱ་ལ་སྙོམས་པར་འཇུག་སྐད་ཅིག་མ་གཅིག་ལ་སངས་རྒྱས་བརྒྱ་ཡི་ཞལ་མཐོང་ཐུབ་རེད་གསུངས། དེ་ནས་སངས་རྒྱས་དེ་དག་གི་བྱིན་རླབས་ཞེས་སོ། སངས་རྒྱས་དེ་དག་གིས་སངས་རྒྱས་བརྒྱ་ཡི་ཞལ་མཐོང་ཞིང་སངས་རྒྱས་བརྒྱ་པོ་དེ་དག་གིས་རང་གི་རྒྱུད་བྱིན་གྱིས་བརླབས་འོང་དུས་ལས་དེ་སངས་རྒྱས་ཀྱི་བྱིན་རླབས་ལ་བྱིན་རླབས་དང་ཞེས་ཟེར་ཟེར། འཇིག་རྟེན་གྱི་ཁམས་བརྒྱ་གཡོ་བ་འདྲ་ཟེར། འདི་གཡོ་ཟེར་རྒྱུ་དེ་ག་འདྲ་ཡིན་དྲན་མིན་མི་ཤེས་འདུག་དེ་ཏིང་ངེ་འཛིན་གྱི་ནུས་པ་འདྲ་སྟེ། དེ་ནི་ཞིང་ཁམས་མང་པོ་ལ་ཕར་ཏིང་ངེ་འཛིན་གྱི་ནུས་པ་སླེབས་ཐུབ་ཡིན་འདྲ་སྟེ། དཔེར་ན་རྫུ་འཕྲུལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་ཞིང་ཁམས་གཡོ་འགུལ་བཟོ་ཚུགས་རྒྱུ་དེ་འདྲ་ལ་ཟེར་ལ་ཨེ་མི་དེ་ཡིན་དུས་འཇིག་རྟེན་གྱི་ཁམས་བརྒྱ་གཡོ། དེ་ནས་སྐུ་ལུས་དུས་སྐད་ཅིག་མ་ལ་སྐུའི་བཀོད་པ་བརྒྱ་སྤྲུལ་ནས་ཞིང་ཁམས་བརྒྱར་འགྲོ། འཇིག་རྟེན་གྱི་ཁམས་བརྒྱ། དེ་ནས་སྐུ་ལུས་ཀྱི་འོད་ཟེར་གྱི་སྒོ་ནས་སྣང་བར་བྱེད། སེམས་ཅན་བརྒྱ་ཡོངས་སུ་སྨིན་པར་བྱེད། དེ་འདི་སྨིན་ཟེར་རྒྱུ་དེ། དེ་ནས་ཤིང་ཏོག་ལྟ་བུ་ཡིན་ན་སྨིན་ནས་ཟ་མ་ར་ར་རེད་ཚ་ལིག་གོ་བ་ལྟ་བུ་སྟེ། གཉེན་པོ་མཐོང་ལམ་གྱི་ཡེ་ཤེས་སྐྱེས་མ་ར་ར་དང་། སྤང་བྱ་མཐོང་སྤང་གི་སྒྲིབ་པ་སྤོང་རུང་ལྟ་བུ། ད་དེ་འདྲ་བཟོ་འགྲོ་རྒྱུ་དེར་སེམས་ཅན་སྨིན་ཟེར་ལ་རེད་དུས་ལས་སྐད་ཅིག་རེ་རེ་ལ་སེམས་ཅན་བརྒྱ་ཡོངས་སུ་སྨིན་པར་བྱེད། བསྐལ་པ་བརྒྱར་གནས། དེ་ནས་ད་ལྟ་སྐྱེ་འཆི་ལ་རང་དབང་ཐོབ་ཚར་དུས་བསྐལ་པ་བརྒྱ་ཡི་བར་དུ་སྐུ་ལུས་དེ་འདྲ་ཞིག་གནས་དགོས་ན་གནས་ཐུབ་མཁན། བསྐལ་པ་བརྒྱ་ཡི་སྔོན་དུ་ཕྱི་མའི་མཐར་འཇུག་པ་སྟེ། དེ་འདི་ཡར་འདས་པའི་དུས་ཀྱི་ཤེས་བྱ་ལས་མངོན་ཤེས་ཀྱི་སྒོ་ནས་འཇུག་དགོས་ན་བསྐལ་པ་བརྒྱ་ཚུན་ཆད་ཤེས་ཐུབ་པ་དང་། མ་འོངས་པ་ལ་མི་འཇུག་དགོས་ན་བསྐལ་པ་བརྒྱ་ནང་ཚུད་ལས་དེ་གནས་ཚུལ་ཅི་བྱུང་ཟེར་མི་འདི་དེ་ཚོ་ཚང་མ་མཁྱེན་ཐུབ་པ་དེ་བསྐལ་པ་བརྒྱ་ཡི་སྔོན་དུ་ཕྱི་མའི་མཐར་འཇུག་ཆོས་ཀྱི་སྒོ་བརྒྱ་འབྱེད་པ་སྟེ་ཐེག་པ་ཆེ་ཆུང་གི་ཆོས་རིགས་འདྲ་མི་འདྲ་སྣ་ཚོགས་པ། ཆོས་ཀྱི་སྒོ་བརྒྱ་དུས་གཅིག་ལ་སེམས་ཅན་རིགས་མི་འདྲ་བ་བརྒྱ་ལ་ཆོས་སྟོན་ཐུབ། ལུས་བརྒྱ་སྟོན་ཐུབ། ལུས་རེ་རེ་ལའང་འཁོར་བྱང་ཆུབ་སེམས་དཔའ་བརྒྱ་བརྒྱ་དང་ལྡན་པར་སྟོན་པའོ་གསུངས། དེ་བཟུང་དུས་དང་། དེ་ས་དང་པོ་གི་ཡོན་ཏན་120་ཟེར་མི་དེ་རེད། དེ་བཟུང་དུས་འདི་ཡི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་འདི་ཚོ་དེ་བཤད་འོང་དུས་ལས། སྤོང་བའི་ཡོན་ཏན་དང་དེ་ནས་ཐོབ་པའི་ཡོན་ཏན་གཉིས་ཤིག་ཐོབ་པའི་ཡོན་ཏན་འདི་ཚོ་གི་སྐབས་ལ་སངས་རྒྱས་བརྒྱ་གི་ཞལ་མཐོང་སྟངས་འགྲོ་དང་། དེ་ནས་ཞིང་ཁམས་བརྒྱ་གཡོ་ཟེར་མི་འགྲོ་དང་། ཞིང་ཁམས་བརྒྱ་ལ་འགྲོ་ཟེར་མི་འགྲོ་དང་། དེ་ནས་སངས་རྒྱས་བརྒྱ་ཡི་ཞལ་མཐོང་བ་དང་དེ་དག་གི་བྱིན་གྱིས་བརླབས་ཤེས་པ་ལ་སོགས་པ་དེ་འདི་ཚོ་གི་སྐོར་བཤད་རྒྱུ་དེ་དང་གཅིག་དེ་ནས་འབྲས་བུ་སངས་རྒྱས་ཀྱི་ས་ཡོན་ཏན་དེ་ཚོ་བཤད་འོང་དུས་ལ་ཡང་སྐུ་གསུམ་སོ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 ་གི་ཡོན་ཏན། ཡོན་ཏན་དེ་ཚོ་དེ་ནས་ཟག་མེད་ཀྱི་ཡོན་ཏན་སྡེ་ཚན་21་ཟེར་མི་འདྲ་དེ་ཚོ་དང་བཅས་པ་བཤད་དེ། དེ་བཟོ་འོང་དུས་འདི་ངེད་ཚོ་དོན་དམ་གནས་ལུགས་ཀྱི་ལྟ་བ་དེ་གཏན་ལ་ཕབ་དེ་ཀྱི་བཟོ་རྒྱུ་འགྲོ་དུས་ལས་ཀུན་རྫོབ་ཕུང་ཁམས་སྐྱེ་མཆེད་ཀྱི་སྣང་བ་འདི་ཡོངས་སུ་རྫོགས་པ་དེ་འཁྲུལ་སྣང་དང་དེ་བཞིན་དུ་ལས་རང་བཞིན་གྱིས་མ་གྲུབ་པ་འདྲ་ཅིག་བསྟན་ནས་དེ་འདྲ་ཅིག་བཟོ་རྒྱུ་འོང་དུས་ལས་སྐབས་སྐབས་ལ་དེ་ནས། ཡ། འབྲས་བུ་ཟག་པ་མེད་པའི་ཡོན་ཏན་གྱི་ཆ་དེ་ཚོ་ཚང་མ་དེ་ལ་སྐུར་འདེབས་འདྲ་གི་གོ་བ་དེ་འོང་ཆེས་བྱས་དེ་ལས་འདྲ་དེ་སྐབས་སྐབས་ལ་རྩོད་པ་བྱེད་ས་ནས་བལྟ་འདུག་དེ་དེ་འདྲ་འདྲ་མང་པོ་ཅིག་རེད་འོང་རྒྱུ་ཡོད་ལ་རེད་འདུག་དེ་དེ་ཚོ་འོང་དུས་ལས་དེ་དེ་ཅུང་ཟད་མི་འགྲིག་ཡིན་ས་རེད་སོང་འདུག་དེ་ཡིན་དུས་ད་ལྟ་ངེད་ཚོ། འདི་ཐོས་བསམ་གྱི་གཏན་ལ་དབབ་འོང་དུས་དེ་སྤྱི་འགྲོས་ཀྱི་གཏན་ལ་དབབ་སོང་ལེ་རེད་ཟེར་ན། ཤེས་རབ་ཀྱི་ཆ་ནས་ཆ་དེ་ལྟ་བ་གི་ཆ་དེ་གཏན་ལ་དབབ་འོང་དུས། དེ་ནས་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཡོངས་སུ་རྫོགས་པ་དེ་རང་བཞིན་བདེན་པར་གྲུབ་པ་རྡུལ་ཙམ་མེད་པ་སྟོང་པ་ཉིད་དུ་གཏན་ལ་དབབ་ནས་བདག་མེད་གཉིས་ཀྱི་གོ་བ་དེ་གཏན་ལ་དབབ་ནས་དེ་འདྲ་བཟོས་ནས། བདག་འཛིན་གཉིས་ལས་གནོད་དོ་ཤག་ཤག་གི་བདག་མེད་རྟོགས་པའི་ཤེས་རབ་གཉིས་ཀྱི་རྒྱུན་དུ་བྱུང་ནས་དེ་འདྲ་སྒོམ་དགོས་པའི་ཚུལ་དེ་གསུངས་པ་རེད་དེ། དེ་ཐེག་པ་ཆེན་པོའི་ལམ་གྱི་ནང་གི་དེ་ནས་ངོས་ཡ་གཅིག་རེད། དེ་ནས་ཡ་ངོས་གཅིག་ནས་དེ་ནས་ད་ལྟ་ དད་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ཕ་རོལ་ཏུ་ཕྱིན་པ་གཞན་དག་དེ་དེ་ཚོ་ལ་བློ་སྦྱོང་ནས་དེ་བཟོ་འོང་དུས། ཚོགས་གསོག་གི་སྐབས་སུ་དང་པོ་འགོ་བཙུགས་འོང་དུས་ལས་ནས་ཐབས་དང་ཤེས་རབ་གཉིས་ཀྱི་དེ་ནས་གཞི་བཟུང་ས་བྱས་ནས་ལམ་དེ་དེ་འདྲ་འགྲོ་ཡ་སོང་དུས། དེ་ཡིན་དུས་དབུ་མ་འཇུག་པའི་ནང་དུ་ལས། ད་ལྟ་རིམ་གྱིས་རབ་ཏུ་དགའ་བའི་ས་ནི་ཐོབ་འགྱུར་བས། དེ་ནི་དོན་དུ་གཉེར་བས་ལམ་དུ་བསྙེན་པར་གྱིས་ཞེས་གོ་ལ་འདྲ། དེ་ནས་ས་དང་པོ་མ་ཐོབ་པའི་སྔོན་དེ་ན་ལ། དེ་ནས་ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་དོན་དག་དེ་ལ་བསླབ་འོང་དུས་ས་དང་པོ་ཐོབ། དེ་ནས་དེ་མཚམས་ལས་ས་དང་པོ་ཡན་ཆད་ཀྱི་ལམ་དུ་འགྲོ་འོང་དུས་ལས། དེ་ནས་ཟབ་མོ་སྟོང་པ་ཉིད་དུ་ཡོན་ཏན་གཞན་དང་རྒྱ་ཆེ་བ། ཟབ་དང་རྒྱ་ཆེའི་ཚུལ་ཤེས་པས་ཡོན་ཏན་འདི་དག་ཐོབ་པར་འགྱུར་ཟེར་འོང་དུས། འབྲས་བུ་སངས་རྒྱས་ཀྱི་ས་ལ་བཞག་འོང་དུས་ཟབ་མོ་སྟོང་པ་ཉིད་ཀྱི་ཆ་དེ་ཆོས་སྐུ་ཟེར་ན་ངོ་བོ་ཉིད་སྐུ་ཟེར་ན་ཅི་ཟེར་ན་དེ་འདྲའི་གི་ཆ་གཅིག་དང་། དག་པ་གཉིས་ལྡན་གྱི་ཆ་གཅིག་དང་། དེ་ནས་རྒྱ་ཆེ་བ། དེ་ནས་ཡེ་ཤེས་དང་ཡེ་ཤེས་ཀྱི་བདག་རྐྱེན་བྱས་པ་ལ་བརྟེན་ནས་བྱུང་བའི་དགེ། དེ་ནས་སྐུ་ཡི་ཡོན་ཏན་གྱི་ཆ་གཅིག་སྟེ། དེ་ནས་ཐབས་དང་ཤེས་རབ་ཀྱི་འབྲས་བུ་གི་ཆ་གཉིས་པ་གསུངས་སོ་རེད། དེ་བཟུང་དུས་དེ་འདྲའི་དགེ་ད་ལྟ་འདི་དགེ། འབྲས་བུ་སངས་རྒྱས་ཀྱི་ས་ཡི། ཟབ་པ་དང་རྒྱ་ཆེ་བའི་ཡོན་ཏན་གཉིས་འབྱུང་བའི་རྒྱུ་དེ། ཟབ་དང་རྒྱ་ཆེའི་ཚུལ་ཤེས་པས་ཡོན་ཏན་འདི་དག་ཐོབ་པར་འགྱུར་ཟེར་འོང་དུས། འཕགས་པའི་ས་བཅུའི་གནས་སྐབས་དེ་ན་ལ་ཟབ་མོ་སྟོང་ཉིད་རྟོགས་པའི་ཤེས་རབ་དང་། རྒྱ་ཆེ་བ་ཐབས་ཀྱི་གྲོགས་དེ་དང་བཅས་ཏེ་དེ་གཉིས་ཟུང་འབྲེལ་བྱས་སོང་དུས་ལས་དེ་ཐོབ་འོང་རྒྱུ་ཅན་གྱི་དེ་འདྲ་བྱས་ནས་གསུངས་པ་རེད། དེ་བཟོ་འོང་དུས་དེ་ནས་ད་ལྟ་རྒྱ་ཆེ་བ་རྟེན་འབྲེལ་གྱི་ཐོག་འདི་ནས་ལ་གོ་བ་ལེན་འོང་དུས་ལས། དེ་ནས་ད་ལྟ་སངས་རྒྱས་ཀྱི་ཞིང་ཁམས་ཟེར་ནས་སངས་རྒྱས་ཀྱི་སྐུ། དེ་ནས་དེ་བཞིན་དུ་ཏིང་ངེ་འཛིན་རིགས་འདྲ་མི་འདྲ་གི་ཡོན་ཏན། དཔེར་ན་ད་ཚོགས་ལམ་གྱི་སྐབས་ནས་སྙིང་རྗེ་གི་དམིགས་རྣམ་དེ་སྦྱོང་འགྲོ་དུས་ལ་དེ་ནས་སྙིང་རྗེའི་དམིགས་རྣམ་དེ་ཇེ་ཡག་ཡག་སྙིང་རྗེ་དེ་ནས་སྤུས་ཚད་དང་ལྡན་པ་ཅིག་རྒྱུད་ལ་སྐྱེ་བར་བྱེད་པའི་གེགས་སུ་གྱུར་པའི། དེ་ནས་ཅི་ཟེར་དགོས་རེད། རང་གཅེས་འཛིན་དང་དགྲ་གཉེན་ལ་ཆགས་སྡང་དུ་འཛིན་འདོད་ཀྱི་རྟོག་པ་ལ་སོགས་པའི་སྙིང་རྗེ་ཚད་མེད་རྒྱུད་ལ་སྐྱེ་བར་བྱེད་པའི་གེགས་དེ་ཚོ་ཇེ་མེད་མེད་ཇེ་ཞི་ཞི། དེ་ནས་དེ་བཞིན་དུ་ལས་དེ་འདྲ་ཅིག་རེད་སོང་དུས་བསམ་པ་བཟང་པོ་དང་དེ་ནས་སྙིང་རྗེ་གི་ཆ་ད་ཅི་ཟེར་ན་དེ་གི་ཆ་དེ་གོང་ནས་གོང་དུ་འཕེལ་ཚད་ཀྱི། མཐུན་རྐྱེན་ཇེ་ཡག་ཡག་འགལ་རྐྱེན་ཇེ་ཆུང་ཆུང་ཟེར་མི་འདྲ་རེད་སོང་རེད་དུས་ལས། དེས་ན་ས་ལམ་གོང་ནས་འཕེལ་རིམ་བཞིན་དུ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སོགས་ཀྱི་བློ་རིགས་དེ་གོང་འཕེལ་དུ་འགྲོ་རྒྱུ་ཡོད་མཁན་གྱི་རྣལ་འབྱོར་གྱི་གོ་བ་དེ་ཡིན་གཅིག་མིན་གཉིས་དེ་གོ་བ་ལེན་མ་ཤེས་ན་ཆད་ལྟ་ཟེར་རྒྱུ་དེ་དེ་ནས་རྒྱུད་ལ་སྐྱེ་ལ་ཉེན་ཁ་ཡོད་རེད། དེ་ཡིན་དུས་དེ་རེད། དེ་ནས་ཤེས་རབ་དེ་ཡང་ན་ཆོས་དང་གང་ཟག་གཉིས་ཀྱི། ཆོས་དང་གང་ཟག་གི་བདག་གཉིས་དེ་གདོད་ནས་སྟོང་པར་རྟོགས་པའི་སྟོང་ཉིད་ཀྱི་དོན་དག་ལ་གསལ་སྣང་ཇེ་ཆེ་ཇེ་ཆེ་དེ་འོང་དགོས་དང་དགོས་རེད་དེ། དེ་ནས་ད་ལྟ་འདི་གི་རྟེན་འབྲེལ་གྱི་སྣང་བ་གི་སྟེང་དེ་ནས་ལས་ས་ལམ་ཆ་ཚང་གི་རིམ་པ་ཅིག་གོ་བ་ཅིག་མ་ཆགས་ན། ལམ་གྱི་སྐབས་སུ་དེ་ནས་ས་བཅུ་གི་ཡོན་ཏན་འདི་ཚོ་ཚང་མ་ལ་ཡང་སྐུར་འདེབས་བཟོ་ཞིག་བཟོ་འོང་ལེ་རེད། དེ་ནས་འབྲས་བུའི་སྐབས་སུ་དེ་ནས་སྐུ་ཡི་རྒྱ་ཆེ་བའི་གི་ཡོན་ཏན་གྱི་ཆ་དེ་ཚོ་ལ་ཡང་སྐུར་འདེབས་བཟོ་ཞིག་བྱེད་དགོས་མཁན་ཅིག་དེ་དེ་འདྲའི་འདྲ་ཅིག་སླེབས་འོང་དུས་དེ་གཏན་ནས་དེ་འདྲའི་རེད་མི་འདུག་དེ་དེ་བཟོ་འོང་དུས་ད་ལྟ།